ཀྲོམ་ལགས། ཨ་ནི་བོད་སྐད་སྦྱོང་བྱས་རྗེས་མ་ག་རེ་བྱེད་ཀྱི་ཡིན། ཧ་ཧ་དགེ་ལགས། དམིགས་ཡུལ་གཙོ་བོ་ནང་ཆོས་སྦྱང་ཡ་ཆེད་དུ་བོད་སྐད་སྦྱང་གི་ཡོད། ཨ་ནི་རྗེས་མ་ང་རིན་པོ་ཆེ་ཡི་སྐད་སྒྱུར་བྱེད་ཡ་འདོད་པ་ཡོད། ཨ་ལས། དཔེ་ཡག་པོ་ལབ་སོང་། ད་འབད་བརྩོན་ཡག་པོ་བྱེད་དགོས་རེད་ད། རེད་དགེ་ལགས། སྔོན་མ་ང་ཆུང་ཆུང་སྐབས་ལ་ཚན་རིག་པ་ཆགས་ཡ་དམིགས་ཡུལ་ཡོད། ངས་ལོ་མང་པོ་ཚན་རིག་སྦྱངས་ཡིན། དུས་ཚོད་དང་སེམས་པ་དེ་ག་དུས་འགྱུར་མིན་ཧ་གོ་ཡི་མི་འདུག་ཧ་ཧ། རེད། དངོས་གནས་རེད། ང་ཡང་སྔོན་མ་སྲིད་དོན་ལ་དོ་སྣང་ཆེན་པོ་ཡོད། ཡིན་ནའི་དེང་སང་ཁྱོན་ནས་དགའ་པོ་མེད། ལོ་རྒྱུས་གཅིག་ལ་སྒྲུང་གཉིས་གསུམ་ཡོད་ཙང་ག་གི་བདེན་པ་ཡིན་མིན་ཧ་གོ་ཡ་ཁག་པོ་རེད་ཤག་རེད་དགེ་ལགས། ཨ་ནི་དགེ་ལགས་མི་ཚེ་ལ་འཆར་གཞི་གཞན་པ་མེད་པས། སྤྱིར་བཏང་འཆར་གཞི་ཆུང་ཆུང་མང་པོ་ཡོད། ཡིན་ནའི་གཙོ་བོ་ང་རང་སྐྱིད་པོ་ཡོད་མེད་ལ་ལྟ་གི་ཡོད། སྐད་ཡིག་སློབ་ཡ་འདི་ངའི་ལས་ཀ་སྐྱིད་ཤོས་ཅིག་རེད། ད་དུང་ལས་ཀ་ཆུང་ཆུང་མང་པོ་ཡོད་རེད། ཨ་ལས་དགེ་ལགས། ཨ་ནི་ལས་ཀ་གཞན་པ་ག་རེ་སྐྱིད་པོ་འདུག་གཞན་པ་ཁ་ལག་བཟོ་ཡ་དང་། པར་རྒྱབ་ཡའི་ལས་ཀ་བྱས། ད་དུང་གྲུ་གཟིངས་གཏོང་ཡ་དང་ཡུལ་སྐོར་འགྲོ་ཡའི་ལས་ཀ་དེ་འདྲ་བྱས་ལ་དགའ་པོ་ཡོད། ཨ་ལས་དགེ་ལགས། ང་ཡང་འགྲིམ་འགྲུལ་བྱས་ལ་དཔེ་དགའ་པོ་ཡོད། རེད། འགྲིམ་འགྲུལ་བྱེད་དུས་སེམས་གུ་ཡངས་པོ་ཆགས་ཀྱི་འདུག་ཨ།